ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་རྣམ་པ་ཚོར་ཡང་བསྐྱར་འཚམས་འདྲི་ཞུ་གི་ཡོད། ད་ལྟ་འཕྲིན་ལས་ཆོས་སྒྲོན་ལགས་ནས་གསར་འགྱུར་ཕྱོགས་བསྒྲིགས་ཁང་སྙན་སྒྲོན་ཞུས་ཟིན་པ་རེད། ཐུགས་རྗེ་གནང་། ད་ད་ལྟ་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་གཙོ་བོ་དེ་སྙན་སྒྲོན་ཞུ་ཡག་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ཀུན་གླེང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་བོད་དོན་གྱི་ལོ་འཁོར་ཕྱོགས་བསྡོམས་ལྟ་བུ་བྱས་ནས་ཕྱི་ལོ་2008ཀྱི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེན་བཅུ་ཐམ་པའི་སྟེང་ནས་བགྲོ་གླེང་བྱེད་རྒྱུ་ཡིན། ད་རིང་གི་ང་ཚོའི་སྐུ་མགྲོན་གཙོ་བོ་དེ་ད་ལྟ་འཕྲིན་གཏོང་ཁང་ནང་ལོགས་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་ལགས་གདན་འདྲེན་ཞུས་ཡོད། བུ་ཆུང་ཚེ་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ཡང་དེ་བཞིན་དུ་ང་རང་ཚོའི་སྐུ་མགྲོན་གཙོ་བོ་གཞན་གཅིག་ཡང་བཞུགས་སྒར་རྡ་རམ་ས་ལ་ནས་ཚུར་གདན་འདྲེན་ཞུས་ཡོད། བཞུགས་སྒར་རྡ་རམ་ས་ལ་ནང་ཡོད་པའི་སྐུ་མགྲོན་ནི་ད་བོད་ཀྱི་བང་ཆེན་ཟེར་བའི་ཚགས་པར་གྱི་འགན་འཛིན་རྩོམ་སྒྲིག་པ་གསེར་རྟ་ཚུལ་ཁྲིམས་ལགས་ཡིན། གསེར་རྟ་ཚུལ་ཁྲིམས་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། སྐུ་མགྲོན་གཉིས་ཀ། རེད། དེ་ནས་ང་རང་ཚོ་དེ་རིང་གི་བགྲོ་གླེང་གི་ནང་དུ་ད་གོང་དུ་ངོ་སྤྲོད་བྱས་པ་ནང་དུ་དོན་ཚན་བཅུ་ཐམ་པ་རེད། དང་པོ་མདོར་བསྡུས་ཟེར་ངོ་སྤྲོད་ཟེར་བྱ་གི་ཡིན། དེ་རིང་གི་ང་ཚོའི་བོད་ནང་ལོགས་བྱུང་བའི་སྤྱི་ལོ་2008ལོའི་ནང་གི་གནས་ཚུལ་གལ་ཆེ་བཅུའི་ནང་ལོགས་ནས་ཐོག་མར་དེ་བོད་ནང་ལོགས་ལ་ཡང་གསུམ་པའི་བཅུའི་ནང་བོད་མིའི་ཞི་བའི་གྱེན་ལངས་བྱུང་བའི་གནས་ཚུལ་དེ་ཆགས་ཀྱི་འདུག། རེད། དེ་ནས་ཡང་བོད་གཞུང་མང་ཛ་དྲག་ཟེར་བའི་ཚོགས་པ་ཞིག་བཙུགས་ནས་ད་བོད་ཕྱི་ནང་གཉིས་ཀ་ནས་ཅིག་ད་ལས་འགུལ་སྣ་ཚོགས་ཤིག་སྤེལ་བ་ལ་ཐུན་མོང་གི་སྒོ་ནས་ཅིག་ད་སྟངས་འཛིན་བྱས་པ་དག་དེ་ཡང་གལ་ཆེན་པོ་ཆགས་པའི་དེའི་སྐོར་ནས་ཡང་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། དེ་ནས་ཨོ་ལིམ་པིག་རྩེད་འགྲན་ཚུགས་པའི་སྐོར་དེ་ཡིན། དེ་བཞིན་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་ཕྱྭ་ཡོངས་སུ་གསལ་ཏེ་ད་རྒྱལ་སྤྱིའི་སྡིངས་ཆའི་སྟེང་དུ་མང་པོ་ཞིག་ཕེབས་ནས་བོད་དོན་དྲིལ་སྒྲོག་བྱུང་བ་དེ་ཡང་གལ་ཆེན་པོ་ཞིག་ཡིན་པས་དེའི་སྐོར་ནས་བགྲོ་གླེང་བྱེད་ཀྱི་ཡིན། དེ་ནས་བོད་བར་དུ་གོམ་བགྲོད་བཟོ་བའི་ཕྱི་ཕྱོགས་ཀྱི་བོད་མི་ཚོས་བོད་ནང་གི་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བ་ཁག་སྐོར་ཡིན། ཡང་དམིགས་བསལ་ཚོགས་ཆེན་2008ཟེར་བ་དེ་ཚོགས་ཏེ་དབུ་མའི་ལམ་མུ་མཐུད་དུ་རྒྱུན་འཁྱོངས་བྱེད་རྒྱུའི་ད་ཆོད་སེམས་བརྟན་པོ་ཞིག་བཞག་པ་དེ་ཡང་གལ་ཆེན་པོ་ཞིག་ཡིན་པས་དེའི་སྐོར་ནས་བགྲོ་གླེང་བྱེད་ཀྱི་ཡིན། དེ་བཞིན་གྱི་ཡིད་སྐྱོའི་གནས་ཚུལ་ཁག་ཅིག་དཔེར་ན་སྟག་འཚེར་རིན་པོ་ཆེ་མཆོག་སྐུ་དགོངས་པ་རྫོགས་པ་དང་དགའ་ལྡན་ཁྲི་ཟུར་མཆོག་དགོངས་པ་རྫོགས་པ་སོགས་ཀྱི་སྐོར་ལ་ཡང་གནས་ཚུལ་བགྲོ་གླེང་ཞུ་གི་ཡིན། ཡང་རྒྱལ་བ་ཀརྨ་པ་རིན་པོ་ཆེ་ད་ཕྱི་ལོ་2008ཀྱི་ནང་ལ་ཨ་མེ་རི་ཀ་ནང་ཐེངས་དང་པོ་ཕེབས་པ་དེ་ཡང་དོན་དག་གལ་ཆེན་པོ་ཆགས་ཀྱི་ཡོད་པས་དེ་གི་སྐོར་ནས་ཡང་བགྲོ་གླེང་བྱེད་ཀྱི་ཡོད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་རྒྱལ་ཁབ་ཁག་གི་ནང་འཚམས་འདྲིའི་གཟིགས་སྐོར་སོགས་ཀྱི་སྐོར་ལ་ཡང་མུ་མཐུད་ནས་ད་བགྲོ་གླེང་ཞུ་རྒྱུ་སོགས་གནས་ཚུལ་གལ་ཆེ་ཁག་ཁ་ཤས་ཡོད། མཐའ་མ་དེ་ནི་ད་ཅིག་བོད་དོན་གྱི་སྐོར་ནས་དྲིལ་སྒྲོག་བྱེད་སྟངས་ཀྱི་ཐད་ནས་ཡང་གློག་བརྙན་གསར་པ་ལ་སོགས་པ་དང་འཇིགས་བྲལ་ལ་སོགས་པ་གློག་བརྙན་གསར་པ་ཞིག་གི་ངང་ནས་ཡང་བོད་དོན་འདི་རྒྱལ་སྤྱིའི་སྟེང་ལ་དྲིལ་སྒྲོག་བྱེད་བཞིན་པ་སོགས་ཡོད་པས་ད་ང་རང་ཚོའི་སྐུ་མགྲོན་གཉིས་དང་བགྲོ་གླེང་བྱེད་ཀྱི་ཡིན། ལགས་སོ། ཐོག་མར་དེ་ལ་ཡ་ད་ང་ཚོའི་གནས་ཚུལ་གལ་ཆེ་ཤོས་དེ་ལ་ད་ལོ་སྤྱི་ལོ་2008ལ་བྱུང་བའི་གནས་ཚུལ་དེ་བོད་ནང་གི་བོད་མི་ཚོས་སྤྱི་ཟླ་གསུམ་པའི་ཚེས་10་གསུམ་བཅུའི་དུས་དྲན་ཉིན་དཀར་གྱི་ཉིན་མོ་དང་སྐབས་བསྟུན་ཏེ་ཐོག་མར་བོད་རྒྱལ་ས་ལྷ་སའི་ནང་ལོགས་ནས་འགོ་བཙུགས་ཏེ་བོད་མིའི་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་བྱུང་སྟེ་བོད་ས་ཡོངས་རྫོགས་ཀྱི་ནང་ཁྱབ་པའི་གནས་ཚུལ་དེ་ཚོ་བྱུང་བ་རེད། བྱས་ཙང་དང་པོ་དེ་བུ་ཆུང་ལགས་ལ་ཡ། ད་བོད་ནང་ལོགས་ཀྱི་ཞི་བའི་གྱེན་ལངས་ཀྱི་ལས་འགུལ་དེ་ཚོའི་སྐབས་དེ་དུས་ཀྱི་ད་གནས་ཚུལ་དེ་ཚོ་ད་ཐོན་པ་ཙམ་གྱིས་ཕྱི་ཕྱོགས་ལ་ཡ་ད་མི་ཚོས་གསན་སྟངས་དང་འདི་འདྲའི་ཐོག་ལ་ཡ་ད་ག་འདྲས་བྱུང་ཡོད་ན་སྐབས་དེའི་གནས་ཚུལ་དེ་ལ། ད་ལྟའི་ཅིག་བོད་ནང་ལོགས་ཟླ་བ་གསུམ་པ་ནས་ད་དབུ་བཙུགས་བྱས་ཟླ་བ་འགའ་ཤས་ཀྱི་རིང་ལ་ཅིག་ས་ཁུལ་མང་པོ་ཅིག་ལ་བོད་མིའི་གྱེན་ལངས་བྱུང་བ་དེ་ངས་འདུག་བལྟས་པས་ན། ཕྱོགས་གཅིག་ནས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་གི་འདོད་པ་དེ་ཅིག་ད་མ་གྲོས་བསམ་པ་གཅིག་གྱུར་ཡིན་པ་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་སྟོན་ཐུབ་ཡག་གི་ཆབ་སྲིད་ཀྱི་གནད་འགག་ཅིག་ཆགས་པ་རེད་བསམ་གྱི་འདུག་གཉིས་པ་དེ་ལ་ཡང་ཅིག་ལྷག་པར་དུ་བོད་ནང་ལོགས་ཀྱི་བོད་མི་ཚོ་ཡིན་པ་ན་ཁོ་རང་ཚོ་གི་མ་སྐུལ་དང་བླངས་ཐོག་ནས་ཅིག་སོ་སོའི་བོད་མིའི་སྙིང་ལ་བརྩེ་བའི་ཅིག་འདོད་པ་དེ་ཚོ་ཕྱིར་སྟོན་ཡག་གི་དེ་ཅིག་གོ་སྐབས་འཚོལ་བྱས་ཁོ་བེད་སྤྱོད་གནང་བ་འདི་ཡིན་དུས་དེ་ཚོ་གཉིས་དེ་རྒྱལ་སྤྱིའི་ནང་ལ་ཅིག་ད་རྒྱ་ཆེ་ཞུས་པས་ན་བོད་ཀྱི་གནད་དོན་ཟེར་ཡག་འདིའི་ཐོག་ལ་ཅིག་དོ་སྣང་སྔར་ཡོད་པ་དེ་ཤུགས་ཆེར་ཕྱིན་པ་དང་མེད་པ་ཅིག་ཕལ་ཆེར་བོད་དོན་བརླག་འགྲོ་ས་རེད་བསམ་ཡག་དེ་ཡང་བསྐྱར་ཅིག་སྐལ་བ་གསར་པ་ལེན་པའི་ཅིག་ཚོར་སྣང་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བསམ། ལགས་སོ། དེ་བཞིན་དུ་ད་གསེར་རྟ་ཚུལ་ཁྲིམས་ལགས་ལ་ཡང་ང་རང་ཚོ་གདན་འདྲེན་བྱས་པའི་རྐྱེན་གྱིས་གསེར་རྟ་ཚུལ་ཁྲིམས་ལགས་ད་ད་ཐེངས་ཀྱི་ཟླ་བ་གསུམ་པའི་ནང་ནས་བཟུང་སྟེ་ཅིག་བོད་དོན་གྱི་ཐད་ནས་ད་ཆོལ་ཁ་གསུམ་གྱི་ནང་དུ་ངོ་རྒོལ་སྐད་འབོད་རྒྱ་ཆེན་པོ་ཞིག་བྱས་ཡོད་རེད། ད་དེ་གི་དོན་སྙིང་གི་སྒང་ནས་ཅིག་སྤྱི་སྡོམ་ཅིག་བྱས་པ་ཡིན་ན་ཅིག་སྤྱི་སྡོམ་ག་འདྲ་ཞིག་རྒྱག་གི་ཡིན། ལགས་སོ། ད་སྤྱིར་བཏང་གི་ད་ལོ་སྤྱི་ལོ་2008ཀྱི་ཕྱི་ཟླ་གསུམ་པ་གི་སྤྱི་ཚེས་10ནས་ཅིག་ད་བོད་ས་སྟོད་སྨད་བར་གསུམ་ལ་ཡང་ད་བོད་རིགས་མང་པོ་ཞིག་གིས་སོ་སོ་ལུས་སྲོག་བློས་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་བསྡད་པ་དེ། ཕྱོགས་གཅིག་ནས་མི་ལོ་50གི་རིང་ལ་རྒྱ་ནག་གཞུང་གིས་སྡུག་སྦྱོང་མནར་གཅོད་མང་པོ་ཞེ་པོ་ཅིག་བཏང་ཡོད་པ་དང་། དེ་ནས་ལྷག་པར་དུ་ད་ཉེ་བའི་ལོ་ཁ་ཤས་ཤིག་ནང་ལོགས་ལ་འཛམ་བུ་གླིང་ནང་ལ་རྒྱ་ནག་གི་སྤྱི་ཚོགས་སྤྱི་ཡོངས་ཀྱི་ཆ་ནས་ཅིག་སྲིད་ཇུས་གུ་ཡངས་ཡོད་པའི་བཟོ་ལྟ་འདྲ་བོ་ཞིག་བསྟན། དོན་དམ་པའི་ཆ་ནས་རྒྱལ་སྤྱིའི་ཆོས་ཀྱི་ལས་འགུལ་སྤེལ་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཅིག་དད་གུས་དང་། ད་སོ་སོ་གི་རང་འདོད་ངོས་ནས་སྐྱབས་མགོན་རིན་པོ་ཆེ་བསྟོད་གླུ་ཕུལ་ཡ་ལ་སོགས་དེ་ཚོ་མ་ཆོག་ཙམ་དུ་མ་ཟད་པའི་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཙམ་ཅིག་ཡང་ཅིག་བཤམས་མི་ཆོག་པའི་གནས་སྟངས་འདི་བྱེད་དུས། ད་མདོར་བསྡུས་ན་ང་ཚོ་ཅིག་ཕོ་གསར་སྟོད་སྨད་བར་གསུམ་ལ་ཡ་རང་དབང་དེ་རྩ་བ་ཉིད་ནས་མེད་པའི་རྒྱུ་མཚན་གྱི་ཆ་ནས། ད་ད་ལོ་ཁོ་རང་ཚོ་ངོས་ནས་ཅིག་སེམས་ཀྱི་ཚོར་བ་དེ་འཛམ་བུ་གླིང་ནང་ལོགས་ལ་ཕྱི་ལོགས་ལ་བསྟན་ཐུབ་པ་བྱུང་བ་རེད། བསྟན་ཐུབ་པ་བྱུང་བ་དེ་ལ་བརྟེན་ནས་ཅིག་བོད་དོན་འདྲ་ཅིག་མཚོན་པ་ཡིན་ན་ཅིག་ཞེ་དྲག་ག་ལ་གང་འཚམ་ཅིག་འཛམ་བུ་གླིང་གི་བརྒྱུད་ལམ་མང་པོ་ཅིག་ནང་ལོགས་ལ་བོད་དོན་དེ་རྙིང་པ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་དུས། ཅིག་ད་ད་ལོ་གི་ལས་འགུལ་དེ་ཚོ་ལ་བརྟེན་ནས་ཅིག་གསར་པ་འདྲ་བོ་ཞེ་པོ་ཅིག་ཆགས་ཐུབ་པ་དེ་གལ་ཆེན་པོ་ཞིག་བྱུང་རེད་བསམ། དེ་འདྲ་ཞིག་དྲན་གྱི་ཡོད། ལགས་སོ། ད་ལྟ་ང་རང་ཚོ་ད་ལྟ་ཁྱེད་རྣམ་པ་གི་མཐོང་བཞིན་པ་འདི་ནི་ད་ཕྱི་ཟླ་3པའི་ནང་བཞུགས་སྒར་ད་དེ་ཕྱི་ཟླ་3པའི་ཚེས་པ་10ཉི་མ་བོད་ཀྱི་རྒྱལ་ས་ལྷ་ས་རུ་རྔམ་སྟོན་ངོ་རྒོལ་བྱས་ནོ་རྗེས་སུ། ད་མདོ་སྨད་ཀྱི་བླ་བྲང་གི་ཕྱོགས་དང་དེ་འཕྲོ་ད་མདོ་སྨད་བླ་བྲང་ས་ཁུལ་གྱི་རྨ་ཆུ་དང་ད་ཀླུ་ཆུ་ལ་སོགས་པ། དེ་འཕྲོ་གི་ཐེ་བོ་ད་ཅོ་ནེ་ལ་སོགས་པ་ནང་དུ་རྔམ་སྟོན་ཁྲོམ་སྐོར་བྱས་པ་དེ། ད་རྒྱ་ནག་གཞུང་གིས་ཡང་ཁོ་རང་ཚོ་གི་གནས་ཚུལ་དང་མཐུན་པའི་ངོས་ནས་གནས་ཚུལ་ཅིག་ཕྱོགས་བསྒྲིགས་བྱས་པའི་ད་དོན་ཚན་ལ་ཚན་པ་ཞིག་རེད། འདི་ཁོ་འདི་ནི་ད་ཕྱི་ཟླ་3པ་གི་ཚེས་པ་14གི་ཉི་མ་དེ་ལ། མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་ནང་དུ་ད་མི་མང་པོ་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་པ་དང་། ད་དེ་བཞིན་དུ་ཡང་མུ་མཐུད་དུ་ད་རྒྱ་ནག་གཞུང་གི་བྱེད་སྟངས་འདི་ལ་ཅིག་ཡོད་གི། རྒྱ་ནག་གཞུང་ལ་ད་ས་གནས་ཀྱི་སྲིད་གཞུང་དེ་ལ་དཔལ་འབྱོར་གྱི་གྱོང་གུད་ཆེན་པོ་ཅིག་བཟོས་པའི་གནས་ཚུལ་ཞིག་རེད། ད་སྤྱིར་བཏང་ངས་བཤད་ན་ཅིག་ཆོལ་ཁ་གསུམ་གྱི་ནང་དུ་ངོ་རྒོལ་ཆེན་པོ་རྒྱ་ཆེན་པོ་བྱུང་ཡོད་ན་ཡང་། ད་ད་ལྟ་འདི་བླ་བྲང་བཀྲ་ཤིས་འཁྱིལ་དུ་ངོ་རྒོལ་བྱས་པ་འདི་ཅིག་ཡང་པར་རིས་གསར་བ་ཞིག་ཡིན་པའི་རྐྱེན་གྱིས། ད་དེ་རིང་ང་རང་ཚོས་ཆེད་དུ་བཀར་ནས་ད་བླ་བྲང་བཀྲ་ཤིས་འཁྱིལ་གྱི་པར་རིས་འདི་སྟོན་གྱི་ཡོད། ལགས་སོ། ད་ལྟ་ད་དུང་ཡང་སྐབས་དེ་དུས་ཀྱི་ད་བླ་བྲང་སྐུ་ཞབས་ཚོས་གསར་འགྱུར་འགོད་མཁན་ཕྱི་ལོགས་ནས་ཕེབས་པའི་ཚོའི་མདུན་ལ་ཡིན་ནའི་བློ་ཁོག་ཆེན་པོའི་ཐོག་ནས་ཨ་ནི་བོད་ནང་རང་དབང་མེད་པ་དང་། ཨ་ནི་ང་ཚོ་ལ་ཡང་འགྲོ་བ་མིའི་ཐོབ་ཐང་དགོས་ཡོད་ཟེར་ཡ་གི་སྐད་འབོད་གནང་བ་ཟེར་ཡ་གི་གནས་ཚུལ་དེ་ཚོས་འཛམ་གླིང་སྤྱི་ཡི་ཐོག་ལ་ཁྱབ་བསྡད་པ་དེ་འདྲ་ཅིག་བྱུང་བ་རེད། བུ་ཆུང་ལགས། ད་ཡང་འདི་དུས་སྐབས་དེ་དུས་ད་གཙུག་ལག་ཁང་ནང་ལོགས་ལ་ད་ད་ལྟ་ང་ཚོ་པར་རིས་ནང་བསྟན་བཞག་པ་ནང་བཞིན་རེད། ལྷ་སའི་ཇོ་ཁང་གི་མདུན་ལ་ཡང་དགེ་འདུན་པ་ཚོས་གསར་འགོད་པའི་མདུན་ལ་ཡང་གནས་ཚུལ་ངོ་སྤྲོད་གནང་བ་དེ་འདྲ་བྱུང་སོང་། ད་འདི་ཧོབ་ཏེ་ག་བི་ཌི་ཡོ་དེ་འདུག་གཟིགས་མོ་དེ་ག་རེ་ཟེར་རེད། པར་དེ་ཚོ་གཟིགས་དུས་དེ་དུས་ཚོར་སྣང་ག་འདྲ་བྱུང་གནང་སོང་། ངས་ད་འདི་དང་འབྲེལ་བའི་གནས་ཚུལ་འགའ་ཤས་ཅིག་ད་རེས་ད་ལོའི་སྐབས་ཅིག་དེ་བྱུང་བའི་སྐབས་ལ་བོད་ནང་ལོགས་བོད་མི་ཚོའི་གི་ཆབ་སྲིད་ཀྱི་ཅིག་ད་གདེང་ཚོད་ཟེར་ནས་རེད། ད་ག་ནང་བཞིན་ཆབ་སྲིད་ཀྱི་ཚད་གཞི་དེ་ད་མཐོ་རུ་ཕྱིན་མངོན་གསལ་དོད་པོ་ཞེ་པོ་གཅིག་དང་། གཉིས་ནས་བོད་མི་ཚོས་ཀྱི་རྒྱ་ནག་གི་སྤྱི་ཚོགས་འོག་ཞུགས་བཞིན་དུ་རྒྱ་ནག་གི་ཁྲིམས་འདིའི་འོག་ནས་བོད་མི་ལ་ཅིག་བོད་མིའི་ཐོབ་ཐང་དེ་མངོན་གསལ་དོད་པོ་སྟོན་ཐུབ་ཡག་གི་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་པའི་འདི་ཚོར་བ་དེ་ཅིག་བྱུང་། ལགས་སོ། ཨ་ནི་གསེར་རྟ་ཚུལ་ཁྲིམས་ལགས། ག་སོ་རེད། སྐབས་དེ་དུས་ད་མི་མང་པོས་ཇོ་ཁང་གི་སྐུ་ཞབས་ཚོ་གི་ཞལ་རས་དང་དེ་འདྲས་ལྟ་དུས་དངོས་གནས་བྱས་ན་དངངས་སྐྲག་དང་འཚབ་དང་ཞེད་སྣང་མང་པོ་ཅིག་ཡོད་པའི་རྣམ་པ་ཤུགས་ཆེན་པོ་ཞིག་འདུག་སྟེ། ཡིན་ནའི་ལས་ད་ཁོ་ཚོའི་སྙིང་སྟོབས་དེ་ད་རྦད་དེ་ཧང་སང་དགོས་ཡ་ཞིག་འདུག་ཟེར། ཚུལ་ཁྲིམས་ལགས་དེ་དུས་ག་རེ་དགོངས་གནང་སོང་དེ་ཚོ་གཟིགས་དུས། ལགས། ད་ལྟའི་རང་གི་ཁོ་རང་ཚོ་དངོས་གནས་སྙིང་སྟོབས་དང་སེམས་ཤུགས་དེ་ད་གསལ་པོ་ཞེ་པོ་ཅིག་ཆགས་རེད། ང་འདྲ་བོ་ཅིག་མཚོན་པ་ཡིན་ན་སྤྱིར་བཏང་བོད་ནང་ལོགས་ལ་འཚར་ལོངས་བྱུང་བཞིན་པའི་ཆ་ནས་ད་རྒྱ་མིའི་དམ་དྲག་བྱེད་སྟངས་དང་དེ་ཚོའི་གནས་སྟངས་ཆགས་སྟངས་ཤེས་དགོས་རེད། ཁོ་རང་ཚོ་འདྲ་བོ་ཅིག་མཚོན་པ་ཡིན་ན་ཅིག་སྐབས་དེ་དུས་ཚོར་བ་དེ་འདྲ་ཞིག་སྟོན་པ་ཙམ་ལ་བརྟེན་ནས་ཅིག་སོ་སོ་སྲོག་དང་དེ་ལ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་པ་ཡིན་ནའི་ཛ་དྲག་ཆེན་པོ་དེ་འདྲ་ཅིག་ལ་གདོང་མཆོང་བྱས་ནས་བོད་དོན་གྱི་ཆེད་དུ་སོ་སོའི་ཅིག་སེམས་ཀྱི་ཚོར་བ་ཆ་ཚང་དེ་ཕྱི་ལོགས་སྟོན་ཐུབ་པ་དེ་ལ་ཅིག་དམིགས་བསལ་གྱི་ཚོར་བ་ཤུགས་ཆེན་པོ་བྱུང་སོང་ལ། ཁོ་རང་ཚོའི་སྙིང་སྟོབས་དང་སེམས་ཤུགས་དེ་ལ་ད་སྐབས་དེ་དུས་ཙམ་དུ་མ་ཟད་པའི་ཅིག་དུས་རྒྱུན་དུ་ཅིག་རྗེས་སུ་ཡི་རང་བྱེད་དགོས་དང་ཁོ་ཚོའི་སྙིང་སྟོབས་དེ་ལ་གུས་བཀུར་དེ་ལས་ཚད་མེད་བྱེད་དགོས་རོགས་ཞིག་རེད་བསམ་ནས་དེ་འདྲ་མཐོང་སོང་། ལགས་སོ། ད་གོང་དུ་ང་རང་བསྟན་ནོ་པར་རིས་ནང་གི་པར་རིས་གཉིས་དེ། པར་རིས་གཅིག་ད་3པའི་27གི་ཉི་མ་ལྷ་ས་གི་ཇོ་ཁང་གི་ནང་དུ་ཡང་སྐུ་ཞབས་ཚང་མ་གི་ངོ་རྒོལ་ད་གསར་འགོད་པ་གི་མདུན་ནས་རང་གི་སོ་སོ་གི་མངོན་འདོད་དེ་གསལ་བོར་བསྟན་པའི་ད་དེ་འདྲ་གི་བརྙན་འཕྲིན་ཞིག་རེད། ཡང་དེ་བཞིན་དུ་ཡང་བཞི་བ་གི་ཚེས་པ་9དེ་ལ་བླ་བྲང་བཀྲ་ཤིས་འཁྱིལ་གྱི་གྲྭ་བ་མང་པོ་ཞིག་གིས་ཡང་རྒྱ་ནག་གཞུང་གི་གོ་སྒྲིག་བྱས་ནས་སླེབས་ནོ་གི་གསར་འགོད་པ་མང་པོ་ཞིག་གི་མདུན་དུ་ད་བོད་ཀྱི་རྒྱལ་དར་ལ་སོགས་པ་འཕྱར་ནས་ད་ངོ་རྒོལ་བྱས་ནོ་གི་དེ་འདྲ་གི་གནས་ཚུལ་ཞིག་རེད། ད་དེ་གི་ནང་གི་ཐབས་མཁས་ཟེར་བ་དེ་ལ་ད་སྐུ་ཞབས་ལོ་ཆུང་ཞིག་ལ་ཅིག་རྒྱ་ནག་གཞུང་གིས་མནར་གཅོད་བཏང་ནས་ད་ལྟ་ཁྱོན་ནས་སྡུག་པོ་ཞིག་བྱུང་ཡོད་པ་དེ། ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་སོགས་པ་གི་གནས་ཚུལ་ད་མང་པོ་ཞིག་སྤེལ་ཡོད་རེད། ད་དེ་བཞིན་ད་ང་རང་ཚོའི་གོང་ནས་ད་བསྟན་ནོ་གི་བླ་བྲང་བཀྲ་ཤིས་འཁྱིལ་གྱི་ཕྱོགས་ནས་ཡང་ཅིག་ད་ངོ་རྒོལ་བྱས་ནོ་གི་ཕྱོགས་ཀྱི་གནས་ཚུལ་ད་ཅིག་སྐར་མ་རིང་པོ་ཞིག་ཡོད་པའི་རྐྱེན་གྱིས་ད་ང་རང་ཚོ་བགྲོ་གླེང་གི་ནང་དུ་ཡང་མུ་མཐུད་དུ་རིམ་པ་བཞིན་དུ་བསྟན་གི་ཡིན། ད་བུ་ཆུང་ལགས་ནང་གི་ད་རུང་ཅིག་ཡོད་ཡ་ཅིག་ལ་ད་ བོད་ནང་གི་ཅིག་རྔམ་སྟོན་ངོ་རྒོལ་རྒྱ་ཆེན་པོ་དེ་བྱས་པའི་སྐབས་དེ་ལ་ད་ཅིག་ཕྱིས་སུ་ཡོད་པའི་བོད་པ་མང་པོ་ཅིག་བཙན་བྱོལ་བོད་མི་མང་པོ་ཅིག་གིས་ཡང་གདུང་སེམས་མཉམ་སྐྱེད་ཀྱི་སྒོ་ནས་ཡང་ཅིག་ངོ་རྒོལ་དང་དེ་འདྲ་ད་སྐད་འབོད་ཤུགས་ཆེན་པོ་བྱས་སོང་། དེ་གི་ཅིག་ད་བོད་དོན་གྱི་ཕྱོགས་ནས་དྲིལ་སྒྲོག་དང་དེ་འདྲ་ལ་ཕན་ཁེ་ག་རེ་ཡོང་ན་བསམ། དྲིལ་བསྒྲགས་ཕྱོགས་ནས་ད་ཕྱོགས་གཅིག་ནས་ད་ཕན་གྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཅེས་ང་ཚོས་ལས་འགུལ་ག་རེ་སྤེལ་བ་ནི་རྒྱལ་སྤྱིའི་ནང་ལ་དམངས་གཙོའི་རྒྱལ་ཁབ་ཙམ་ཅིག་གསར་འགོད་པའི་རང་དབང་གི་ཅིག་སྤྱི་ཚོགས་ཡིན་ཕྱིན་པ་ལ་ང་ཚོའི་བོད་མིའི་ལས་འགུལ་ག་རེ་སྤེལ་མེད་ག་ལ་གང་འཚམ་གྱི་ཁྱབ་བསྒྲགས་ཅིག་ཡོང་དགོས་རེད། ངས་བལྟས་པ་ན་དེ་གནད་འགག་ཆེ་ཅིག་བོད་ད་རིང་གི་ཅིག་བོད་ནང་ལོགས་ཀྱི་ལས་འགུལ་དམིགས་བསལ་དང་དེའི་རྐྱེན་པས་ད་དེའི་སྔོན་ནས་རེད། དེའི་གཡས་གཡོན་དུ་བོད་མི་ཅིག་རང་དབང་ལུང་པ་ཡོད་པའི་བཙན་བྱོལ་བོད་མིའི་གི་ཁྲོད་ལ་ཅིག་ལས་འགུལ་སྤེལ་བ་དེ་གི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་གི་འདུན་པ་དེ་གཅིག་པ་ཡིན་པ་དང་དེའི་ཐོག་ལ་ཅིག་འབད་བརྩོན་གནང་ཡག་དེ་ཐབས་ལམ་ཐ་དད་དུ་མ་གཏོགས།